དེ་ཡིན་ཙང་སངས་རྒྱས་ཀྱི་སྐུ་ལ་ད་ལྟ་ང་རང་ཚོ་འཇིགས་སྐུ་མཐོང་བ་དང་ཚ་ཚ་མཐོང་བ་དང་ཆགས་སྤྱོད་མཐོང་བ་སྐུ་འགའ་ཤས་འགའ་ཤས་དབང་པོ་མ་ཚང་བ་ལག་པ་མ་ཚང་མཁན་མགོ་མ་ཚང་མཁན་དེ་འདྲ་བས་རྒྱ་གར་རྒྱ་ནག་ལ་ཞེ་དྲག་མཐོང་ཡ་འདུག་བ། ག་བ་ག་ཚོད་ཞེ་དྲག་མཐོང་ཡ་འདུག་བ། དེ་ཚོ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས། སངས་རྒྱས་དངོས་ཀྱི་འདུ་ཤེས་མ་བཞག་ཅིག་ནི་རྒྱུ་བཟང་ངན་ལྟ་བ་དེ་འདྲ་བྱས་པ་ཡིན་ན་བསོད་ནམས་གད་བརྒྱབ་པ་ནང་བཞིན་བྱས་ནས་རང་གི་བསོད་ནམས་ཡོད་པ་དེ་ཉམས་འགྲོ་གི་རེད་ཟེར། དེ་ཡང་དཔེར་ན་ས་སྐྱ་པཎྜི་ཏའི་ལོ་རྒྱུས་ནང་ཡོད་རེད། ས་སྐྱ་པཎྜི་ཏ་ཧ་མ་ནས་གུ་ཏའི་རྒྱལ་པོ་གིས་གདན་འདྲེན་ཞུས་ནས། གུ་ཏའི་རྒྱལ་པོ་གདན་འདྲེན་ཞུ་དགོས་ག་རེ་རེད་ཟེར་ན། གུ་ཏའི་རྒྱལ་པོ་གིས་བོད་ཡོངས་སུ་རྫོགས་པ་དབང་བསྒྱུར་བྱས་ནས། དབང་བསྒྱུར་བྱས་བྱས་ནས་བོད་ཀྱི་གནས་ཚུལ་ག་འདྲ་ག་འདྲ་འདུག་ཟེར་ཚེ། མདོ་ནག་དང་། མདོ་ནག་དང་རྒྱ་མི་གཉིས་བོད་ལ་དབང་བསྒྱུར་བྱེད་མཁན་གྱི་དཔོན་པོ་གཉིས་པོ་དེ་བསྐོས་རེད་བ། ཁོ་གཉིས་གཉིས་ཀྱིས་ནི་ག་བ་ག་ས་ཞིག་ཞིག་བྱས་ཏེ་གོ་ལ་གཟི་བརྗིད་ནི་འབྲི་གུང་པ་ཆེ་བ་ཟེར། གཟི་བརྗིད་ནི་འབྲི་གུང་པ་ཆེ་བ་ཟེར། དགེ་འདུན་ནི་བཀའ་གདམས་པ་མང་བ་ཟེར། ངོ་སོ་ནི་སྟག་ལུང་པ་ཆེ་བ་ཟེར། ཆོས་ནི་ས་སྐྱ་བ་མཁས་པ་ཟེར་འདི་མ་དེ་ཞུས་ཡིན་པ་རེད། ད་གཞན་མ་ང་ལ་དགོས་ཡ་ག་གེ་མི་འདུག་ང་ལ་ནི་ཕྱི་ཡི་དཔལ་འབྱོར་ལ་སོགས་པ་དང་། དམག་གི་མཐུ་སྟོབས་ལ་སོགས་པ་དེ་ཚོ་ནི་འཛམ་བུ་གླིང་ང་ལ་འགྲན་ཟླ་བྱེད་ཀྱི་ཅི་ཡང་ཡོད་མ་རེད། དེ་ཡིན་ཙང་ད་ལྟ་ཆོས་མེད་པ་ཅིག་བསྡད་ཡོད། ཆོས་མཁས་པ་ཅིག་མར་གཏོང་ཤོག་ཟེར་ཏེ། ཨ་ནི་དོན་དག་ནག་པོ་དང་རྒྱ་མི་གཉིས་ཀྱིས་ས་སྐྱ་པཎྜི་ཏ་གདན་འདྲེན་ཞུས་བྱས་ནས་ས་སྐྱ་པཎྜི་ཏ་དེ་རྒྱ་ནག་ནང་འགྲོ་དགོས་ཡོད་ཟེར་ནས། བཙན་དབང་བྱས་བྱས་ནས་བཏང་བ་རེད། བཙན་དབང་བྱས་ནས་བཏང་དུས་སྐབས་ལ་མ་གིར་སླེབས་ཚར་ནས་ད་ཆོས་ཀྱི་དོན་དག་ཅིག་སྒྲུབ་དགོས་རེད་བ། ཆོས་ཀྱི་དོན་དག་ཅིག་སྒྲུབ་དགོས་ཏེ། རྒྱལ་པོ་དེ་ལ་མཛེ་ནད་ན་བསྡད་དེ་མཛེ་ནད། མཛེ་ནད་ན་ཡ་དེ་ག་རེ་ཟེར་ན་ཀླུ་ཡི་གནོད་པ་བྱས་པ་རེད་བ། ཀླུ་ཡི་གནོད་པ་བྱས་པ་ཡིན་ཙང་ད་ས་སྐྱ་པཎྜི་ཏ་ཡི་བརྟག་དཔྱད་མང་པོ་གནང་དུས་སྐབས་ལ་ཁོ་ཡི་ཀླུ་ཡི་གནོད་པ་དེ། ཀླུ་ཡི་གནོད་དུས་སྐབས་ལ་ག་དུས་གནོད་བརྟག་དུས་སྐབས་ལ་ཐོག་མ་ཁོ་ཡི་རྒྱལ་པོ་ཕམ་འདྲ་ཅིག་བརྒྱབ་པའི་སྐབས་ལ་ཀླུ། ཀླུ་བདུད་ནག་པོ་ཅིག་ནི་དེའི་འོག་ལ་ས་འོག་ལ་གནས་བྱས་ནས་ཡར་ལངས་མ་ཐུབ་པ་བྱས་ནས་བསྡད་ཡོད། བསྡད་དུས་ར་དེ་རྒྱལ་པོ་ནི་བསོད་ནམས་འབར་ཡ་ཁ་ཐུག་དེ། ཀླུ་དེས་གནོད་པ་བྱེད་ག་གེ་ཡོད་མ་རེད། ཁོང་ཁྲོ་བྱེད་དགོས་རེད། ཁོ་ལ་ཅི་གནོད་ཐུབ་གོ་མ་རེད། ད་རྒྱལ་པོ་ཉི་མ་གཅིག་ནི་དེ་བཞིན་གཤེགས་པའི་སྐུ་གཅིག་ཁོ་ལག་པར་ཐེབས་བྱས་ནས། ཁོ་ཡི་ལག་པར་ཐེབས་བྱས་ནས་དེ་བཞིན་གཤེགས་པའི་སྐུ་དེ་ནི་རྒྱུ་བཟང་པོ་ཞེ་པོ་ཅིག་ཡིན་པ་རེད། ལེགས་མ་ཅིག་ལེགས་མ་ཅིག་སྐུ་གཅིག་ཁོ་ཡི་ལག་པར་ཐེབས་ནས་ཕྱི་ལོགས་ལ་ད་ཚོན་དང་གསེར་ལ་སོགས་པ་དེ་འདྲ་མང་པོ་ཅིག་བྱུགས། དེ་འདྲ་བྱུགས་དུས་རེད་བ། ད་ལེགས་མ་ཅིག་སྐུ་ཡི་རེད་ཟེར་ནས། ཁོའི་ལག་པར་ཐེབས་ནས། ཨ་ནི་ཁོ་རང་གིས་དེ་དེ་བཞིན་གཤེགས་པའི་སྐུ་དེ་དངོས་གནས་དྲང་གནས་ལས་རྩ་ཆེན་པོ་རེད་འདུག་མི་འདུག་རྒྱུ་དེ་བཟང་པོ་རེད་འདུག་མི་འདུག་བརྟག་དཔྱད་བྱས་ཟེར་ཏེ་འབད་འབད་བཏང་ནས། གྲི་གིས་འབད་འབད་བཏང་ནས་ཕྱི་རོལ་ནས་ན་བཟའ་གང་ག་ཤོར་བྱས་ནས་འབད་འབད་བཏང་ནས་ལས་ལས་མ་ཐུབ་ཀྱི་བར་དུ་འབད་འབད་བཏང་དུས་སྐབས་ལ་ཁོ་ཡི་བསོད་ནམས་གང་ག་ཉམས་བྱས། ཁོ་རྒྱུ་བཟང་ངན་གྱི་འདུ་ཤེས་བྱས་ནས་སངས་རྒྱས་ཀྱི་སྐུ་ལ་དེ་ནས་བཟང་ངན་བྱས་རེད་བ། ཁོ་ཡི་བསོད་ནམས་ཉམས། བསོད་ནམས་ཉམས་པ་ཡིན་ཙང་ཀླུ་བདུད་ནག་པོ་དེ་ད་གླགས་ཁེལ་བ་སོང་ས་རྣམས་ཀྱི་གོ་སྐབས་དང་བསྟུན་བྱས་ནས་ནི་ཁོ་ཟིན་པ་རེད། ཁོ་ཟིན་བྱས་ནས་ཁོ་ལ་མཛེ་ནད་ཕོག་རེད། འོ་དེ་ས་སྐྱ་པཎྜི་ཏ་མར་ཕེབས་དུས་སྐབས་ལ་དེ་ནས་མཁྱེན་བྱས་ནས། མཁྱེན་ནས་ནི་ཀླུ་གཏོར་རྐྱང་རྐྱང་གནང་བྱས་ནས་ཀླུ་གཏོར་གནང་ནས་ཀླུ་དེ་ལ་བས་སྐད་ཆ་བཤད་ནས། ཀླུ་དེ་ལ་སྐད་ཆ་བཤད་བྱས་ནས་ཀླུ་ཁོ་རང་ཡང་ན་ཚ་ཡོད་རེད་བ། ན་ཚ་ཡོད་པ་དེ་སྨན་མང་པོ་ཅིག་བཏང་ནས་ཀླུ་གཏོར་དང་ས་བདག་གདོན་སྤྲོད་ལ་སོགས་པ་དེ་ཚོ་མང་པོ་ཅིག་གནང་བྱས་ནས་ཀླུ་དེ་ལ་བཀའ་མོལ་གནང་ནས་ནི་ཁོ་ཡི་ན་ཚ་དེ་བླུག་དགོས་ཡོད་ཟེར་ནས་ན་ཚ་ཡར་དྲག་པ། ན་ཚ་ཡར་དྲག་ཡིན་ཙང་ནི་རྒྱལ་པོ་དེ་ཧ་ལས་ད་དྲམ་ཆོད་བྱས་ནས་ས་སྐྱ་པཎྜི་ཏ་ཁོ་རང་གི་དབུ་བླ་ལ་བསྐོས་བྱས་ནས། དབུ་བླ་ལ་བསྐོས་བྱས་ནས་དེ་ནས་དབང་བསྐུར་བ་དང་ཆོས་བཤད་པ་དང་དེ་འདྲ་མང་པོ་བྱས་བྱས་ནས་ཉི་མ་ས་སྐྱ་པཎྜི་ཏ་ཆེན་པོ་མ་གི་རང་ལ་དགོངས་པ་རྫོགས་ནས། མ་གི་རང་ལ་དགོངས་པ་རྫོགས་ནས་ཡར་ཕེབས་ཡ་མ་བྱུང་རེད་བ། ཁོ་ཡི་བླ་མ་ལ་བསྟེན།